རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་བཀའ་བློན་ཁྲི་པ་ཞུས་པ་གི་ཚབ་ཏུ་སྲིད་སྐྱོང་ཞིག་སྤྱི་མོས་ཀྱི་ཐོག་འཇོག་རྒྱུ་གི་བཅའ་ཁྲིམས་དོན་ཚན་19པ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་ཕྱི་ཚེས་26ཉིན་མཚན་རྟགས་བཀོད་འདུག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འགྱུར་བ་དེ་ཡིས་སྲིད་སྐྱོང་གི་འགན་དབང་ལ་འགྱུར་བ་འགྲོ་མ་རེད་ཅེས་གྲོས་ཚོགས་ནང་གསུངས་ཡོད་པ་རེད། བཀའ་བློན་ཁྲི་པའི་གི་ཐ་སྙད་དེ་སྲིད་སྐྱོང་ལ་འགྱུར་བ་བཏང་པའི་རྗེས་འབྲེལ་གྱི་ཨ་ནི་སྲིད་སྐྱོང་གི་འགན་དབང་ལ་ཡང་འགྱུར་བ་འགྲོ་གི་ཡོད་མ་རེད། སྲིད་སྐྱོང་གི་འགན་དབང་བཅའ་ཁྲིམས་དོན་ཚན་19ནང་གསལ་བསྡད་པ་འགྱུར་བ་ག་རེ་འགྲོ་དགོས་ཀྱི་ཡོད་ནའི་གྲོས་ཚོགས་ད་ག་རང་ནང་གཏན་འབེབས་བྱས་འགྲོ་དགོས་ཡ་གནས་སྟངས་ཅིག་རེད་མ་གཏོགས་ཅིག་གིས་དེ་འགྲོ་གི་ཡོད་མ་རེད། དེ་ནང་བཞིན་གྱི་སྲིད་སྐྱོང་གི་མཚན་བརྗེ་པོ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཡང་ཆགས་ཀྱི་ཡོད་མ་རེད། ད་དེ་རིང་མཚན་རྟགས་བཀོད་པ་ནས་བཟུང་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པ་གི་བོད་མི་གི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་ལ་སྲིད་སྐྱོང་ཞེས་འབོད་དགོས་པ་རེད་འདུག་དེ་ནས་ཡང་བཞུགས་སྒར་རྡ་རམ་ས་ལ་རུ་བོད་མི་གི་སྐུ་ཚབ་ནས་དམིགས་བསལ་ཚོགས་ཆེན་ཚོགས་ནས་དེ་རིང་ཉིན་གཉིས་པ་ཡིན་ཞིང་། དེ་རིང་གཙོ་བོ་ད་ལྟ་བོད་ནང་གི་ཛ་དྲག་གི་གནད་དོན་ལ་དམིགས་ནས་རྒྱལ་སྤྱི་གི་ནང་ལས་འགུལ་སྤེལ་ཚུལ་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ཡང་བོད་མདོ་སྨད་གཅན་ཚ་རྫོང་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གཏོང་རྩིས་བྱེད་སྐབས་སྲོག་དབང་ཚུར་ཤོར་ཏེ་རྒྱ་ནག་གཞུང་གིས་ལྐོག་གསོད་བྱས་པ་གི་གནས་ཚུལ་ཐོན་འདུག་བོད་མདོ་སྨད་རྨ་ལྷོ་ཁུལ་གཅན་ཚ་རྫོང་དུ་རང་ལོ་57ཡིན་པ་གི་བོད་མི་རྡོ་རྗེ་རབ་བརྟན་ཟེར་བ་ཞིག་གིས་སྤྱི་ཟླ་8པ་གི་ཚེས་17ཉིན་གྱི་དགོང་མོ་ལ། གཅན་ཚ་རྫོང་གི་བདེ་ཆེན་མགྲོན་ཁང་དུ་རྒྱ་གཞུང་གི་སྲིད་བྱུས་འོག་བོད་མི་ལ་རང་དབང་མེད་པ་དང་གོང་ས་མཆོག་ལ་མཚན་སྨད་ཞུས་པ་སོགས་ཀྱི་སྡུག་བསྔལ་གྱིས། མེ་སྲེག་གི་ཅ་ལག་གྲ་སྒྲིག་བྱས་ཏེ་རང་ལུས་མེར་སྲེག་བྱེད་རྩིས་བྱེད་སྐབས་རྒྱ་ནག་གཞུང་གི་མི་སྣས་ཧ་གོ་སྟེ་ཁོང་ལྐོག་གསོད་བྱས་འདུག་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གསུམ་ནས་ཟས་བཅད་ངོ་རྒོལ་སྤེལ་ཏེ་ཉིན་གྲངས་20སོང་རྗེས་གཟུགས་པོ་སྐྱོ་པོ་ཆགས་པ་གི་དབང་གིས་རྒྱ་གར་ཉེན་རྟོག་པས་ཕྱི་ཚེས་22ཉིན་ཁོ་ཚོ་བཙན་གྱིས་སྨན་བཅོས་བྱས་མཐར་ཐེངས་འདིའི་གཞོན་ནུ་ལྷན་ཚོགས་ཀྱི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནས་སྐབས་རིང་མཚམས་འཇོག་བྱེད་དགོས་བྱུང་འདུག། དེ་ནས་ཡང་ཟླ་བ་འདི་འོག་གི་ཕྱི་ཚེས་24ཉིན་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་ནས་ལྡི་ལི་ལ་ཡོད་པ་གི་དབྱིན་ཇི་གཞུང་ཚབ་ཁང་དུ་བཅར་ཏེ། བོད་ལ་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་དང་། དེ་བཞིན་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་ལ་མཇལ་འཕྲད་བྱས་ནས་ཉེ་ཆར་ཡུ་རོབ་གྲོས་ཚོགས་ཀྱིས་བོད་དོན་གླེང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མུ་མཐུད་དུ་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་ཡང་རྒྱལ་བ་འབྲུག་ཆེན་རིན་པོ་ཆེ་དེ་རིང་ཕྱི་ཚེས་26ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཆིབས་བསྒྱུར་གྱིས་དམིགས་བསལ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་ལ་བོད་མི་གི་རིག་གཞུང་སྲུང་སྐྱོབ་དགོས་རྒྱུ་གལ་ཆེ་ཡིན་སྐོར་བཀའ་སློབ་གནང་སོང་། རང་རང་སོ་སོའི་རིག་གཞུང་འདི་མ་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཨིན་ཅི་མིན་ཅི་དགོས་ཀྱི་འདུག་ཟེར་བྱས་ཞུ་རྒྱུ་བྱུང་། ད་ཅིག་ང་རང་ཚོའི་བོད་པའི་གནས་ཚུལ་འདི་ད་ད་རེས་ཁ་སང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་གྱིས་ང་རང་ཚོ་དཔེ་འདྲ་འདྲའི་ནང་ནས་མི་འདྲ་བ། འབྲུག་ཆེན་རིན་པོ་ཆེ་མཆོག་ད་རེས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཁག་ཅིག་ལ་མཉམ་ཞུགས་ཀྱིས་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་མ་ཚད། ཁོར་ཡུག་སྲུང་སྐྱོབ་དང་བོད་མི་གི་ཐོབ་ཐང་སྐོར་སོགས་ལ་ཡང་བཀའ་མོལ་གནང་གི། ཡང་ཉེ་ཆར་ཨུ་རུ་སུའི་བོད་མི་གི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་དང་། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷ་དར་ལགས་རྣམ་གཉིས་ནས་ཐུ་ཝ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་མཇལ་འཕྲད་ཞུས་ཡོད་པ་མ་ཚད། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཀྱང་མཇལ་འཕྲད་ཞུས་ནས་སྔ་ལོ་གོང་ས་མཆོག་གི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མི་མང་གིས་འོས་འདེམས་བྱས་པ་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ལ་རྩིས་སྤྲོད་གནང་ཡོད་པ་དང་། ད་ལྟ་བོད་ནང་གི་གནས་སྟངས་སོགས་གསལ་བཤད་གནང་གི། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་སར་བཞག་གི་ཡིན། ཁྱེད་རང་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།